ཤིས་བདེ་ལེགས། བོད་དོན་གླེང་སྟེགས་ནང་ལ་ཡང་བསྐྱར་བཅར་གྱི་ཡིན། ད་འདི་ཨ་ནི་ག་རེ་ཟེར་དགོས་རེད། སྐད་ཆ་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་འདྲ་བོ་ཆགས་ཀྱི་འདུག་ད་འདི་ནང་ལོགས་ལ་རྒྱུ་མཚན་ག་རེ་རེད་ཟེར་སོང་ན། དེ་རིང་ཁ་སང་ཡ་ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་མཆོག་གིས་ཨ་ནི་གསུང་བའི་བཀའ་མོལ་ཁ་ཤས་ཅིག་འཕྲོས་བྱས་ནས་ཡ་ད་ད་ལྟ་འདིའི་ནང་ལོགས་ལ་གསང་སྔགས་དང་། དེའི་གི་དབང་དང་ལུང་རྒྱུད་མན་ངག་ཟེར་བ་ཅིག་གི་ད་གནས་སྟངས་ཅིག་གི་འོག་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞེ་པོ་ཅིག་ཞུས་ཤག་ཟེར་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཚོགས་པ་འདྲ་མིན་སྣ་ཚོགས་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཡི་གེ་འདྲ་མིན་མང་པོ་ཞིག་བཏང་འདུག་བ། གང་ཟག་སྒེར་བ་རེ་ཟུང་གིས་ཡི་གེ་མང་པོ་ཞིག་བཏང་དེ་བ་ནི་ཨ་ནི་ཅིག་བཀའ་མོལ་གསུང་མཁན་ཁ་ལ་ཁ་འཛོམས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཡིན་དུས་ཡང་ངས་འདི་ནང་ལ་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་ཡ་ཨ་ནི་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། གང་ཟག་སྒེར་བ་ཅིག་ལ་ཡ་འདུག་སེ་འབུར་འཇོམས་བྱས་བྱས་དང་ཨ་ནི་ཅིག་མ་འགྲིག་པ་དང་ནོར་བ་དང་འཁྲུལ་བ་ཞུ་དེ་འདྲས་ཅིག་ཨ་ནི་དེ་འདྲས་ཚོགས་པ་དང་མི་སྒེར་དེ་འདྲས་ཀྱིས་ཨ་ནི་ཅིག་གདོང་ལེན་བྱས་བྱས་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན། ད་ལྟ་འདི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་སྒྲོལ་མ་སི་ཀོ་ཙི་ཟེར་མཁན་ཁོ་རང་གིས་ཡ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་པ་རེད། སྤྱི་འཐུས་གྲོས་ཚོགས་ནང་གླེང་སློང་བྱུང་བ་རེད། ཡིན་ན་ཡང་ཨ་ནི་ཅིག་ད་ལྟའི་གི་ཚོགས་པ་མི་སྒེར་དགོན་པ་གྲྭ་ཚང་དེ་ཚོ་གྲས་ཀྱིས་ཡ་མོ་ལ་ཡ་ཡིག་ངག་གཉིས་ཀྱི་ཐོག་ནས་སྐད་ཆ་བཤད་མཁན་ག་གེ་ཅིག་བྱུང་བ་མ་སོང་། འོ་འདི་ཚོའང་བསམ་བློ་བཏང་དགོས་ཅིག་ཆགས་ཀྱི་འདུག་ཨ་ནི། ནོར་འཁྲུལ་ཡོད་པ་ཡིན་ན་ཡོད་མཉམ་ཅིག་དང་ནོར་འཁྲུལ་མེད་པ་ཡིན་ན་མེད་མཉམ་ཅིག་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་མཚན་སྨད་ཞུས་པ་རེད་ཟེར་བྱས་ཨ་ནི་ཅིག་གང་ཟག་སྒེར་བ་ལ་ཡ་འབུར་འཇོམས་བྱེད་ཡག་བཟོ་འདྲ་བོ། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཨ་ནི་ད་ལྟ་ཡོང་གི་འདུག་བ། དེ་ཡག་པོ་རྩ་བ་ཉིད་མཐོང་མ་སོང་ཞུ་བ་ཡིན། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་མཚན་སྨད་ཞུ་མཁན། མི་ལ་རང་བཙན་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་གྱི་བླ་ཆེན་དང་སངས་རྒྱས་བཅོམ་ལྡན་འདས་དང་དེ་འདྲ་མང་པོ་ཅིག་ལ་ཡ་ཧ་ལས་པའི་གི་མཚན་སྨད་ཞུས་ཡོད་རེད། དེ་ཚོའི་གྲས་དེ་ལ་ཡ་ཨ་ནི་ཡི་གེ་བཏང་རྒྱུ་དང་བཟོ་ལྟ་བཟོ་ཡ་ཡོད་པ་དང་དེ་མང་པོ་བྱས་ཡོད་པ་ཡིན་ན། ཚོགས་པ་མི་སྒེར་འོ་དེ་ཚོས་ག་རེ་བྱས་ཡོད་པ་ན། ད་ལྟ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལ་ཡ་ཨ་ནི་འདྲ་མིན་མང་པོ་ཅིག་གིས་མི་མང་པོ་ཅིག་གིས་དེ་ནང་ལོགས་ལ་ཡི་གེ་དང་འདྲ་མིན་མང་པོ་ཅིག་འོ་བྲིས་ཡོང་གི་འདུག་དེ་ནང་བཞིན་ཅིག་ཁོང་ཚོ་ལ་བྲིས་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་སྤྱིར་བཏང་ནི་ང་འདི་ཨ་ནི་མང་པོ་ཞུ་ཡ་གི་འདི་སྤོབས་པ་མེད་ལ་ཡ་ཞུ་ཡ་གི་ནུས་པ་ཟེར་མཁན་མེད། ང་རང་ཡང་ནམ་ཞག་རྒྱུན་དུ་མི་ཉམ་ཆུང་པོ་དེ་འདྲ་ཅིག་ཡིན། ངས་ཞུ་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ང་རང་ཚོ་ཨ་ནི་དྲིན་ཆེན་གྱི་ལག་པ་རྡོ་རྡུང་ཟེར་གྱི་ཡོད་པ་དེ་འདྲ་བྱེད་རྒྱུ་མེད་པ་དེ་ང་རང་ཚོ་གི་ད་ལ་རྒྱ་རེད། ད་ད་ལྟ་འདི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་དེ་ཚད་ལས་བརྒལ་བ་ཅིག་རེད། ད་དེ་དཔེ་དེ་ཧ་ལས་པའི་གི་བློ་ཕམ་དང་ཞེ་པོ་ཅིག་རེད། དེ་འདྲའི་གི་ཧ་ལས་ཧོན་འཐོར་གི་ཡོད་པ་ཡིན་ན། ད་དེ་རིང་གི་ད་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཨ་ནི། ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྒྲོལ་མ་སི་ཁོ་ཙ་ཟེར་ཡ་རྩ་དོན་གླིང་གི་ཚོགས་མི། ད་ནང་བཞིན་གྱི་ཨ་ནི། སྤེན་པ་ཚེ་རིང་ཁོ་རང་རང་གིས་ཨ་ནི་སྐད་ཆ་ག་རེ་ག་རེ་བཤད་ཡོད་མེད། ད་ནང་བཞིན་གྱི་ཨ་ནི་ཐུབ་བསྟན་ཐོགས་མེད་ཟེར་ཡ་དང་གཅིག་ད་ནང་བཞིན་གྱི་ཡ་མི་ལ་རང་བཙན་ཟེར་ཡ་དང་གཉིས། ད་ཁོང་ཚོའི་གྲས་དེ་ནམ་ཞག་རྒྱུན་དུ་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཏམ་འཆལ་འདྲ་མིན་སྣ་ཚོགས་བཤད་བྱས་སྤྱི་ཚོགས་ཟང་ཟིང་ཞིག་དཀྲུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་ཚོ་ལ་ཡ་ཨ་ནི། བཟོ་ལྟ་བཟོ་ཡ་ཡོད་པ་ན་དེ་ཚོ་ལ་བཟོ་དགོས་ཀྱི་ཡོད་རེད་བ། གཅིག་པ་རེད་བ། དེ་ཡིན་དུས་ཨ་ནི་གནས་སྟངས་དེ་འདྲས་ཅིག་གི་འདུག་བ་ནི་ཞུ་ཡག་གི་འདུག་བ་དེ་འདུག་བྱུང་སོང་ཞུ་ཡ་ཡིན། ད་ལྟ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལྟ་བུ་ཆ་བཞག་པ་ཡིན་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་དུ་ལ་ཡང་ཕྱག་ལས་རབ་དང་རིམ་པ་གནང་ཚར་བ་རེད། སྤྱི་འཐུས་ཀྱི་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་བོད་མི་རིགས་ལ་ཡང་ཅིག་ཤ་ཚ་ཡོད་པ་འདྲ་ཅིག་དང་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ལྟ་བ་ལངས་ཕྱོགས་བརྟན་པོ་ཡོད་པ་ཅིག་དང་། ཏན་ཏན་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲས་ཡིན་པ་ཡིན་ཙང་། དེ་འདྲས་གང་ཟག་མི་སྒེར་པ་གཅིག་ལ་ཡང་ཨ་ནི་ཅིག་ཨ་ནི། ད་ད་ལྟ་ཨ་ནི་འདི་ན་ཚོགས་པ་འདྲ་མིན་སྣ་ཚོགས་འདུག་དཔེར་ན་ད་ངས་ད་ལྟ་དེ་འདུག་སེ་ཅིག་དགོན་པ་གྲྭ་ཚང་ནང་ཞུས་པ་ཡིན་ན་དཔེར་ན། ད་ལྟ་རྒྱུད་སྟོད་གྲྭ་ཚང་གི་ཨ་ནི་འདུག་སེ་ཅིག་བསྒྲགས་གཏམ་གྱི་བཟོ་འདྲ་པོ་ཅིག་ཛ་དྲག་ཞེ་པོ་ཅིག་ཡིན་ཞེས་ཅིག་ཨ་ནི་ཕྱག་བྲིས་ཅིག་བསྐུར་གནང་འདུག་ག་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཛ་དྲག་དང་གཉན་འཕྲང་དང་ཞེ་པོ་ཅིག་ལ་དེ་འདྲའི་གི་ཨ་ནི་ཅིག་ཕྱག་བྲིས་བྲིས་ཡ་དང་ཞེ་པོ་ཅིག་སྙན་ཞུ་རྒྱབ་ཡ་ཡོད་པ་ཡིན་ན། རྒྱ་གར་གཞུང་ལ་ཡང་སྙན་ཞུ་རྒྱབ་བྱས་ད་ལྟའི་ང་རང་ཚོ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་ནི་ཚུར་རྒྱ་གར་ལུང་པ་ལ་ཕེབས་ཐུབ་ཡ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་སྙན་ཞུ་ག་པར་རྒྱབ་དགོས་འདུག་ཞུ་བ་ཨ་ནི་ཕྱག་བྲིས་ག་པར་བྲིས་དགོས་འདུག་དེ་ཚོ་ལ་བྲིས་པ་ཡིན་ན། ད་དངོས་ཡོད་གནས་ཚུལ་དགེ་མཚན་ཡོད་པ་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་རེད་ད་ཅིག་ད་ལྟ་འདི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་འདི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ དཔེ་དེ་ཞེ་པོ་ཅིག་གི་ཨ་ནི་འདུག་སེ་ནག་པོ་བཟོ་ཡག་བཟོ་འདྲ་བོ་དང་དེ་འདྲས་ཀྱི་མང་པོ་ཅིག་དེ་འདུག་སེ་བྲིས་ཡོང་དུས་དེ་ཅིག་ཏག་ཏག་འདྲ་བོ་ཞེ་དྲག་མ་བསྡད་པའི་བཟོ་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་དེ་སྤྱིར་བཏང་ནས་ཨ་ནི་ཚོགས་པ་དཔེར་ན་ཁག་ཅིག་གི་འདུག་སེ་ཨ་ནི་ཡི་གེ་འདྲ་བོ་བྲིས་ཡོང་རྒྱུ་དུས་ན་སྤྱིར་བཏང་ནས་ཨ་ནི་ཅིག་ཆོལ་ཁའི་ཞེན་ཁོག་འདྲ་བོ་ཅིག་འཁྱེར་དེ་གཉིས་ཁག་ཅིག་རེད་ཤག་དེ་འདྲས་ཀྱི་ཐོག་བྱས་ཨ་ནི་ཁམས་པའི་ཐོག་ལ་ཡང་སྡང་བཟུང་བྱས་ནས་ཨ་ནི་གནས་སྟངས་དེ་འདྲས་ཅིག་གི་འོག་ནས་ཨ་ནི་ཅིག་དཔུང་སྒྲིག་པའི་བཟོ་འདྲ་བོ་བྱས་ཡོང་གི་འདུག་བ། དེ་ཡག་པོ་རྩ་བ་ཉིད་མཐོང་མ་སོང་ཞུ་གི་ཡིན། དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་མཚན་སྙན་གྲགས་དེ་གསུང་གི་ཡོད་དང་རྒྱལ་བ་རིན་པོ་ཆེ་གིས་ནི་མཚན་ཤས་བཟོ་གི་ཡོད་མེད་དེ། ཨ་ནི་དེ་རིང་གི་ད་འདུག་སེ་དཔུང་སྒྲིག་བྱེད་སྟངས་ལ་ཞིག་བལྟས་པ་ན་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་ཡོད་ན་མེད་ན་བསམ་བསམ་རེད། སོ་སོའི་དོགས་པ་རྣམ་རྟོག་སྐྱེ་མ་སོང་། དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོག་གི་གཟབ་གཟབ་གནང་རོགས་གནང་། འོ་དེ་འདྲ་ཡིན་པ་ཡིན་ཙང་འདུག་སེ་ཞིག་ཞུ་ཡ་ཡིན།